ངས་དེ་རིང་སྤྱི་རུམ་ཡག་པོ་ཅིག་བཀྲུ། སྐུ་རུམ་ཡག་པོ་ཅིག་བཀྲུ་བསམ་བྱས་བྱས་རང་གི་དོན་དེ་ཞར་ལ་འགྲུབ་ཡོང་གི་ཡོད་རེད་བ། རང་གི་དོན་ཞར་ལ་འགྲུབ་པ་རེད། མ་གཏོགས་པའི་གཞན་ཕར་དེ་བཞག་རང་སྐྱིད་པོ་རྒྱག་པོ་ང་ཨང་དང་པོ་དེ་འདྲས་བསམ་བློ་བཏང་ནས་ཞབས་བརྟན་བྱས་པ་ཡིན་ན་ད་ཁོ་རྩ་བ་དེ་ག་བ་ཐུག་དོ། རང་གཅེས་འཛིན་སྒེར་སེམས། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འདི་འདྲ་ཡིན་ཙང་ཁོ་དུག་དུག་རྐྱང་རེད་འདུག་གས། རང་གཅེས་འཛིན་ཟེར་མཁན་དེ་ཐེག་པ་ཆེན་པོའི་ཆོས་ཀྱི་དུག་དུག་རྐྱང་། མི་མཐུན་ཕྱོགས་དུག་དུག་རྐྱང་རེད་བ། འདིའི་ཀུན་ནས་བསླངས་ཚར་བའི་གཞུག་གུ་ལ་ད་ཁག་པོ་ཆགས་ཚར་བ་རེད་བ། རྩ་བ་དུག་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་དུག་རེད་དེ། ཆོས་ཀྱི་དགེ་སྡིག་བསམ་པ་བཟང་ངན་ཡིན་གསུང་གི་འདུག་གས། དེ་འདྲས་འདུག་ག་དེ་ཡིན་ཙང་ཧ་ཅང་གལ་ཆེན་པོ་ཞེ་པོ་རེད། ག་དུས་ཡིན་ན་ང་ཚོས་བྱེད་བཞིན་པ་འདི། བྱེད་ཡག་འདི་ད་ལྟ་བྱེད་བཞིན་པ་འདི་ཆོས་རྣམ་དག་ཏུ་འགྲོ་བ་བྱེད་ཡག་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་རེད་བ། འདི་ག་ནས་ཡིན་ན་གལ་ཆེན་པོ་ཞེ་པོ་རེད། འོ་དེ་ཡང་ནས་ཡང་དུ་ཞུས་པའི་སྐད་ཆ་རེད། གློ་བུར་ཚེ་ལ་ཡིད་བརྟན་མེད། ག་དུས་ཡིན་ན་འཆི་བ་མི་རྟག་པ་དེ་དྲན་ཤོག་འཆི་དགོས་པའི་ཚུལ་དེ། འདི་ནས་ངེས་པར་དུ་འཆི་དགོས་ཀྱི་རེད། འཆི་བའི་ཚེ་ན་ཚང་མ་བཞག་བྱས་བྱས་རང་གཅིག་པུ་འགྲོ་དགོས་ཀྱི་རེད། ཚང་མ་བཞག་བྱས་བྱས་སུ་གཅིག་ཁྲིད་པའི་དབང་ཆ་ཡོད་མ་རེད། འདི་ནས་འཆི་ནས་མ་མི་ཤི་བ་ནང་བཞིན་གྱི་ཡལ་འགྲོ་གི་ཡོད་མ་རེད། འཆི་བའི་འོག་ཏུ་ལས་ཀྱི་དབང་གིས་ངེས་པར་དུ་སྐྱེ་བ་ཅིག་ལེན་དགོས་ཀྱི་རེད། ད་དེ་ཁྱོན་ནས་ཧ་ཅང་ནས་ཀྱང་ཐག་རིང་པོ་རེད། འདིའི་དོན་དུ་བསམ་བློ་བཏང་བྱས་བྱས་ད་ཆོས་བྱེད་ཀྱི་ཡིན་ན་ད་ཆོས་རྣམ་དག་ཏུ་འགྲོ་བཞག་གི་རེད་བ། ཆོས་རྣམ་དག་ཏུ་འགྲོ་བཞག་གི་རེད། དེ་མ་གཏོགས་པའི་ཁོ་འགྲོ་ན་ང་ཡང་འགྲོ། གཟུགས་པོ་ཡང་སྐྱིད་པོ་རེད། ལུས་སྦྱོང་ཡང་ཡོང་གི་རེད། གཟུགས་པོ་ཡང་དེར་འགྲོ་གི་རེད། དེ་འདྲས་བསམ་བློ་བཏང་བྱས་འགྲོ་བཞག་པ་ཡིན་ན་ད། འགྲོ་ཡ་གླིང་སྐོར་འགྲོ་ཟེར་གི་རེད། ཆོས་བྱེད་པ་རེད་ཟེར་གི་རེད་དེ། མ་ཎི་འཁོར་ལོ་བསྐོར་བ་ཟེར་གི་རེད་དེ། རང་གི་སེམས་ཀྱི་གཏིང་ནས་ག་རེའི་ཆེད་དུ་བྱེད་ཀྱི་འདུག་ག་ཅིག་ལྟོས་དང་། ང་རང་རང་རང་སོ་སོས་གསལ་པོ་རེད་བ། དེ་རིང་སྐོར་ར་བརྒྱབ་པ་ཡིན་ན་ག་རེའི་ཆེད་དུ་སྐོར་ར་རྒྱག་གི་འདུག་ག་ལྟོས་དང་། རང་གིས་རང་ལ་ར་སྤྲོད་འདྲ་པོ་ཅིག་བཏང་དང་། རྩིས་སྤྲོད་འདྲ་པོ་ཅིག་བརྒྱབ་དང་། དེ་ཧ་ཅང་གསལ་པོ་རེད་བ། ཧ་ཅང་ཧ་ཅང་གསལ་པོ་ཡོད་རེད་བ། དེ་དངོས་གནས་ཕྱི་མའི་དོན་དག་བྱེད་ཀྱི་འདུག་གས། དེ་རིང་སྐུ་རུམ་ཞབས་བརྟན་ཅིག་སྒྲུབ་པ་ཡིན་ན་དེ་ག་རེའི་དོན་དུ་སྒྲུབ་ཀྱི་འདུག་ག་དགེ་འདུན་གདན་འདྲེན་འདྲ་པོ་ཞུས། སྒྲུབ་མཆོད་འདྲ་པོ་དང་སྨན་བླ་འདྲ་པོ་དེ་འདྲའི་སྐུ་རུམ་ཞབས་བརྟན་འདྲ་པོ་སྒྲུབ་པ་ཡིན་ན་ག་རེའི་དོན་དུ་སྒྲུབ་ཀྱི་འདུག་ག་རང་གིས་རང་ལ་རྩིས་སྤྲོད་འདྲ་པོ་ཅིག་བརྒྱབ་དང་། དགོས་པ་ག་རེའི་ཆེད་དུ་ཡིན་བསམ་གྱི་འདུག་ག་ཅིག་བསམ་བློ་ཅིག་བཏང་དང་། དེ་དངོས་གནས་ཆོས་སུ་འགྲོ་ཟེར་མཁན་དེ་ཁག་པོ་ཞེ་དྲག་ཡོད་རེད། ཧ་ཅང་ཁག་པོ་ཞེ་དྲག་ཡོད་རེད་བ། ཚེ་འདི་ན་ཙམ་ཞིག་དོན་དག་ཡིན་ན་ཆོས་སུ་འགྲོ་གི་ཡོད་མ་རེད་ད། འོ་དེ་འདྲས་མ་ཡིན་པ་ཅིག་ད་ཚང་མ་ལོག་གི་དགོངས་པ་བཞེས་དགོས་རེད་བ། དགོངས་པ་བཞེས་དགོས་རེད། ང་རང་ཚོ་བྱས་བྱས་པ་དེ་ཚོ་ཆོས་མ་རེད། ཅི་ག་འགའ་མ་རེད། དེ་འདྲས་ཟེར་གི་ཡོད་མ་རེད། ཡིན་ན་ད་ང་ཚོ་བྱས་བྱས་པ་དེ་དངོས་གནས་ཡག་པོ་ཅིག་ཆོས་སྤུས་དག་ཅིག་ཆོས་རྣམ་དག་ཅིག་འགྲོ་བའི་རེ་བ་རྒྱོབ་ཟེར་གི་ཡོད་རེད་པས། ཆོས་རྣམ་དག་ཅིག་འགྲོ་བའི་རེ་བ་རྒྱབ། དངོས་གནས་ཁ་འདོན་དགེ་སྦྱོར་བྱེད་པ་དེ་བསྟན་པ་རྒྱས་པ། འགྲོ་བ་བདེ་བ། སེམས་ཅན་ལ་ཕན་པ། ཡང་སྒོས་ཅིག་དངོས་གནས་ཡུལ་གྲུ་འདི་དག་ལ་ཕྱོགས་བཅུ་དུས་གསུམ་པ་བ་ལོ་ཕྱུགས་རྟག་ཏུ་ལེགས་པ། ནད་ཡམས་མུ་གེ་ལ་སོགས་པ་མེད་པ། འདི་འདྲས་ཀྱི་སྨོན་ལམ་ཡན་ཆད་ནས་རྒྱབ་བྱས་བྱས་ཆོས་རྣམ་དག་ཏུ་འགྲོ་བ་ཅིག་ང་གཅིག་པོ་སྒེར་སེམས་གཅིག་པོ་ང་སྐྱིད་པོ་བྱུང་རོགས་བྱས་ན་གཞན་ག་རེ་བྱས་ན་བྱས། བཀྲ་ཤིས་པ་དང་བྱ་བ་ལམ་འགྲོ་གང་ག་ང་ལ་བྱུང་རོགས་བྱས་ན། ཁ་ཆག་སྣ་རལ་གང་ག་གཞན་ལ་བྱུང་རོགས་བྱས་ན་བསམ་མཁན་གསུང་མཁན་འདྲ་པོ་བྱས་ནས། དེ་འདྲས་བསམ་བློ་ར་ཅིག་འཁྱེར་བྱས་བྱས་ཨ་ནི་བྱེད་ཀྱི་བསྡད་པ་ཡིན་ན་ད་རྐང་གཅིག་ལོ། རྐང་པའི་རྗེས་དེ་ལག་པས་བསུབ་པ། རྐང་གཅིག་ལོ་སུ་འདྲ་ཅིག་མ་རེད་པས། རྩ་བ་དུག་ཡིན་ན་དེ་ལས་སྐྱེ་བའི་ཡལ་ག་ལོ་མ་ཚང་མ་དུག་ཟེར་གྱི་རེད། རེད་བ། དེ་འདྲས་རེད་བ། དེ་ཡིན་ཙང་ང་རང་ཚོ་དངོས་གནས་ཆོས་བྱེད་ཤེས་པ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་ཏུ་ང་རང་ཚོ་གྲྭ་པ་རབ་ཏུ་བྱུང་བ་དེ་བས་ཀྱང་རེད། དེ་བས་ཀྱང་ང་རང་ཚོ་གྲྭ་པ་དཔེ་ཆ་བ་ཟེར་མཁན་དེ་ལ་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ངས་ག་དུས་ཡིན་ན་ཞུ་གི་ཡོད། དངོས་གནས་མི་ཚེ་གཅིག་ནང་སློབ་གཉེར་རྒྱག་དགོས་རེད། དངོས་གནས་ཐོས་པ་ངོམས་པ་མེད་པ་བྱེད་དགོས་རེད། དཔེ་མི་སྲིད་པ་ཡག་པོ་ཞེ་པོ་ཅིག་རེད་བ། སངས་རྒྱས་བསྟན་པ་འཛིན་པའི་དཔེ་མི་སྲིད་ཡག་པོ་རེད། ཡིན་ན་ཐོས་པ་ཐོས་རྐྱང་དུ་མ་བཏང་བ་བྱས། དངོས་གནས་སློབ་སྦྱོང་བྱེད་པ་དེ་དང་རང་གི་སེམས་ཟུང་འབྲེལ་བྱས་བྱས་ཁ་ཕྱི་བལྟས་ཤེས་པ་མ་འགྲུབ་པ་བྱས། རང་གི་སེམས་ལ་གང་ཕན་ཅི་ཕན་བྱས་བྱས། རྒྱུད་ལ་ཕན་ཐོགས་པ་བྱས། སེམས་ལ་ཕན་ཐོགས་པ་བྱས་མ་བྱས་པ་ཡིན་ན་ད་བརྒྱ་ཚར་སྟོང་ཚར་མང་པོ་ཐོས་པ་ཡིན་ན་ཡང་ད་ཕལ་ཆེར་ཕལ་ཆེར་ཐོས་གྲགས་མང་ལ་སྒོམ་གྲགས་ཉུང་བ་ཆོས་སྒྲུབ་སོང་བའི་རྒྱུ། ད་ཕལ་ཆེར་ཕལ་ཆེར་ཁེ་ལས་གྱོང་ཆེ་ཆེ་ཆེ་ཡོད་རེད་བ། ཁེ་ལས་གྱོང་ཆེ་ཆེ་ཆེ་ཡོད་རེད། དངོས་གནས་དེ་འདྲའི་བྱས་པ་ཡིན་ན་ད་ལྟོ་གི་མགོ་མཁྲེགས་པ། ད་སུ་ལ་དད་པ་དག་སྣང་ཅིག་ཆོས་ལུགས་ཕན་ཚུན་ཡིན་ན་རེད། ཆོས་བྱེད་མི་སྣ་ཡིན་ན་རེད། བླ་མ་དགེ་བའི་བཤེས་གཉེན་ཡིན་ན་རེད། དགེ་འདུན་ནང་ཕན་ཚུན་ཡིན་ན་འདྲ། སུ་ལ་དད་པ་དག་སྣང་མེད་འདྲ་བ་འདྲ་པོ། ལྟོ་གི་མགོ་མཁྲེགས་འདྲ་པོ། དེ་བས་ཀྱང་ཆོས་ལུགས་དོན་དག་གཅིག་གིས་གཅིག་གི་ཞེན་ཁོག་ཆེན་པོ་འདྲ་པོ། ཨ་ནི་དེ་འདྲའི་འདྲ་པོ་ཅིག་ལས་ངན་མཁྲེགས་བཟུང་འདྲ་པོ་ཅིག་ཆགས་འགྲོ་བ་ཡིན་ན་ད་སློབ་སྦྱོང་བྱེད་པ་དེ་ད་དངོས་གནས་ད་སློབ་སྦྱོང་བྱེད་པ་དེ། ཁེ་དང་གྱོང་གཉིས་ཀྱི་ནང་ནས་ད་དངོས་གནས་གྱོང་ཆེ་ཆེ་རེད་བ། དེ་ལས་ད་བླུན་པོ་དད་པ་ཅན་ཅིག་ཚང་མ་ལོ་དད་པ་དག་སྣང་སྦྱངས་བསྡད་མཁན་དད་པ་ཅན་ཅིག་བྱེད་ཀྱི་མ་ཁ་འདོན་འདོན་མཁན་ཅིག་བྱེད་ཀྱི་བསྡད་ཀྱི་ཡིན་ན་ཕལ་ཆེར་ཕལ་ཆེར་ར་རེད་བ། དེ་ཙང་ང་རང་ཚོ་སློབ་གཉེར་རྒྱག་གི་རྒྱག་གི་རྒྱག་གི་དངོས་གནས་བསམ་བློ་བཏང་དགོས་རེད། དངོས་གནས་བསམ་བློ་མ་བཏང་ན་ཅིག་ལམ་འདྲ་པོ་ལུགས་སྲོལ་འདྲ་པོ་ཅིག་ད་དེ་འདྲའི་ཅིག་དངོས་གནས་གཡམ་རྒྱུག་འདྲ་པོ་ཅིག་ངང་ནས་བཏང་བཞག་པ་ཡིན་ན་དེ་ཕན་ཐོགས་ཀྱི་མ་རེད་བ། མིས་ཆོས་བྱེད་ཀྱི་རེད། མིས་ཁོ་ཆོས་པ་རེད་ཟེར་བ་ཙམ་གྱིས་རང་ཆོས་པ་ཡིན་པ་ཆགས་འགྲོ་མ་རེད་བ། སེམས་ལ་རག་ལས་ཀྱི་འདུག་ག་ཚང་མ་སེམས་ལ་རག་ལས་པ་རེད། ཆོས་སུ་འགྲོ་མ་འགྲོ་ཟེར་མཁན་དེ། ཆོས་སུ་འགྲོ་མ་འགྲོ་ཟེར་མཁན་དེ་གཞན་ཕར་བཞག་ནས་རྒྱུད་ཀྱི་སྐྱེས་བུ་དཔལ་གསང་བ་འདུས་པའི་དཀྱིལ་འཁོར་འདྲ་པོ་ཅིག་ལ་བདག་འཇུག་འདྲ་པོ་ལེན་བྱས་དེ་འདྲ་ཞུགས་བསྡད་པ་ཡིན་ན་ཡང་། སེམས་ལ་རག་ལས་ཀྱི་འདུག་གས། སེམས་ཁོ་རང་རང་ལ་རག་ལས་པ་རེད། གཞན་ཕར་བཞག་ནས་ཚེ་འདི་ཅིག་ད་ལྟོ་གོས་འདྲ་པོ་དེ་འདྲས་ཅིག་བསམ་བཏང་བྱས་བྱེད་ཀྱི་བསྡད་པ་ཡིན་ན་ནི། ཨ་ནི་ཁོ་བླ་མེད་དེ་ཐེག་པ། གསང་སྔགས་དེ་ཐེག་པ་ཆེན་པོ་དང་དེ་ཚོ་ཕར་བཞག་ནས་ཆོས་ཙམ་ཞིག་ར་འགྲོ་ས་མི་འདུག་ག་ཆོས་ཙམ་ལ་འགྲོ་ས་མི་འདུག་ག་གལ་ཆེན་པོ་ཞེ་དྲག་ཡོད་རེད། བསམ་བློ་ཟེར་མཁན་དེ་ལ་གལ་ཆེན་པོ། བསམ་བློ་བཏང་མ་ཤེས་པ་ཚ་བའི་གཞུག་གུ་ལ་ཨ་ནི་རྩ་ནས་བྱས་བཞག་པ་ཙམ་གྱིས་ཕན་ཐོགས་ཀྱི་མ་རེད་བ། རྩ་ནས་ཐོགས་ཀྱི་མ་རེད། བསམ་བློ་བཏང་བྱས་དུས་དང་རྣམ་པ་ཀུན་ཏུ་བསམ་པ་བཟང་པོ་གནང་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། སུ་དང་སུ་ལ་ཡིན་ན་བདེ་བ་འབྱུང་བར་ཤོག་སྡུག་བསྔལ་མ་ཡོང་བར་ཤོག་རང་རང་སོ་སོའི་བསམ་པའི་དོན་འགྲུབ་པར་ཤོག་བསམ་བྱས་བྱས་སེམས་ཀྱི་གཏིང་ནས་ཡང་གཞན་སུ་དང་སུ་ལ་ཡང་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་བྱུང་སོང་ན་ཕྲག་དོག་མ་བྱེད་པ་བྱས། འགྲན་སེམས་མ་བྱེད་པ་བྱས། སེམས་ཀྱི་བཟོད་བསྲན་བྱེད་མ་ཐུབ་པ། དེ་འདྲས་མ་གནང་བ་བྱས། སུ་ལ་གྲོང་པ་ཁྱིམ་མཚེས་ཡིན་ན་རེད། གཡས་གཡོན་སོ་སོ་ཕ་མ་སྤུན་ཀྱག་ནང་ལ་ཡིན་ན་རེད། སུ་ལ་ཡང་བཀྲ་ཤིས་པ་དེ་དང་བྱ་བ་ལམ་འགྲོ་བྱུང་སོང་ན་འགྲིག་ག་ཨ་བསམ་བྱས་སེམས་ཀྱི་དགའ་བ་བྱེད་དགོས་རེད་བ། ད་ཁོ་ལ་དེ་བྱུང་ཤག་ང་ལ་བྱུང་མི་འདུག་བསམ། ཕྲག་དོག་བྱེད་ཀྱི་དེ། མི་བཟོད་པ་བྱེད་ཀྱི་དེ། ད་དེ་འདྲེ་འདྲེ་རྐྱང་རེད། དངོས་གནས་རང་ཕུང་ལ་སྐྱེ་ཉེན་སྡུག་བསྔལ་ཅིག་ལ་སྐྱེ་ཉེན་ཡོད་ན་མེད་ན་དགྲ་ནང་ན་འདུས་པའི་ཉོན་མོངས་འདུས། ད་དངོས་གནས་དེ་འདྲས་རེད་བ། དེ་འདྲས་མ་གནང་བ་བྱས་བྱས་ཚང་མ་ལོག་གི་སེམས་པ་བཟང་པོ་གནང་དགོས་རེད། སེམས་པ་བཟང་པོ་གནང་། གཞན་ལ་ཕན་ཐོགས་ཕན་གང་ཐུབ་ཅི་ཐུབ་བྱས་བྱས། གཞན་ལ་བསམ་ཤེས་བྱས། གཞན་ལ་བསྟུན་མཁས་བྱེད་ཡ། དངོས་གནས་ཐེག་པ་ཆེན་པོའི་ཆོས་ཀྱི་རྩ་བའི་ནང་གི་རྩ་དོན་རེད། མི་བཟང་པོ་ཅིག་དང་མི་ཡ་རབས་ཚུལ་ལྡན་ཅིག་སེམས་པ་བཟང་པོ་ཅིག་བྱེད་རྒྱུ་དེ་དངོས་གནས་གལ་ཆེན་པོ་ཞེ་དྲག་རེད་བ། ཐོས་པ་བརྒྱ་ཕྲག་སྟོང་ཕྲག་ཐོས་པ་སློབ་སྦྱོང་བྱས་པ་ལས་ཀྱང་མི་བཟང་པོ་ཅིག་མི་གཤིས་བཟང་པོ་བྱེད་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་དྲག་རེད། དཔེ་མི་སྲིད་གལ་ཆེན་པོ་ཞེ་པོ་རེད་བས། ངས་ཁྱེད་རྣམ་པ་སྐད་ཆ་ཅིག་ཞུ་གོ་ཨ། གཅིག་བྱས་ན་སེམས་ལ་ཕན་པོ་ཞིག་ཡོད་རེད། ལེགས་བཤད་བྱིས་པའི་ཁ་ལས་ལེན་བྱེད་པ་རེད་བ། སུས་བཤད་མི་བཤད་ལ་རག་ལས་ཀྱི་མ་རེད་བ། ལེགས་བཤད་བྱིས་པའི་ཁ་ལས་ལེན་བྱེད་པ་རེད། དེ་ཡིན་ཙང་ངས་གཏམ་རྒྱུད་བཤད་གོ་ཨ། གཏམ་རྒྱུད་བཤད་པས་མ་བྱུང་། ཁ་སང་པ་ང་རང་ཚོ་ཕར་ཚུར་སྐད་ཆ་བྱས་བྱས་དུས་ཀར་ང་མི་གཅིག་གིས་དེ་འདྲ་ཟེར་གྱི་འདུག་འགོ་ཁྲིད་ཅིག་གིས་ང་དེ་འདྲ་ཟེར་གྱི་འདུག་དངོས་གནས་སེམས་ལ་ཕན་པོ་ཞིག་འདུག་བསམ་ས་དྲན་གྱི་ངས་དེ། ཁོ་རང་ང་ལ་དེ་འདྲ་ཟེར་གྱི་འདུག་ང་ཚོ་དེ་འདྲའི་ཕར་ཚུར་སྐད་ཆ་རེ་བྱེད་པའི་སྒང་ལ་ཡང་ཁོ་རང་ང་ལ་དེ་འདྲ་ཟེར་གྱི་འདུག་སྔོན་མ་དེ་མེད་པས། ང་རང་ཚོ་བོད་རང་སྐྱོང་ལྗོངས་ཀྱི་སྔོན་མ་ཧྲུའུ་ཅི་ཀྲང་ཅིན་ལིན་ཟེར་གྱི་མེད་པས། ཀྲང་ཅིན་ལིན་ཧྲུའུ་ཅི་ཟེར་གྱི་ཡོད་པ། ཁོ་རང་གིས་ཡ་ང་རང་ཚོ་དེ་གཞུང་ཞབས་པ་ལ་སློབ་གསོ་ཅིག་བརྒྱབ་སོང་ཟེར། གཞུང་ཞབས་པ་ཚོགས་འདུའི་སྒང་ནས་ད། སྲིད་གཞུང་ཚོགས་འདུ་རེད་བ། སྲིད་གཞུང་ཚོགས་འདུ་རེད། གཞུང་ཞབས་པ་ཟེར་གྱི་རེད་བ། ཁོ་རང་ཚོ་འགོ་ཁྲིད་ཟེར་གྱི་རེད་བ། ལས་བྱེད་པ་ཟེར་གྱི་རེད་བ། འོ་དེ་ཚོགས་འདུའི་སྒང་ལ་ཡ་ཁོ་རང་གིས་ག་རེ་བཤད་སོང་ཟེར་ན། ཨ་ནི་པས། ད་ང་རང་ཚོ་གཞུང་ཞབས་པ་སྤྱི་ཞབས་པ་ཟེར་མཁན་དེ། ཨ་ནི་པས། སྤྱོད་ཡོན་གཉིས་ལྡན་ཡོད་མཁན་བྱེད་དགོས་རེད། ཡོན་ཏན་ཡང་དགོས་རེད་ལ། ཨ་ནི་ཀུན་སྤྱོད་དགོས་རེད། ཀུན་སྤྱོད་དང་ཡོན་ཏན་གཉིས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཀུན་སྤྱོད་དང་ཡོན་ཏན་གཉིས་དང་ལྡན་བསྡད་མཁན་མི་དེ་ཡིན་ན་ད་དཔེ་མི་སྲིད་ཡག་པོ་ཞེ་པོ་ཡོད་རེད། ད་དེ་ངེས་པར་དུ་དགོས་རེད། དེ་འདྲ་བྱུང་བ་ཡིན་ན་ད་དཔེ་སྤྱི་སྒེར་ག་བ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད་ཟེར་གྱི་འདུག་ས། ད་གལ་སྲིད་ཤེས་ཡོན་དེ་ཙམ་མེད་ན་ཡང་ཀུན་སྤྱོད་ཡག་པོ་ཅིག་མི་བཟང་པོ་ཅིག་ཡོད་ན་འོ་འདི་ཡག་པོ་ཞེ་དྲག་རེད་ཟེར་གྱི་འདུག་ས། དེ་དཔེ་ཡག་པོ་ཞེ་དྲག་རེད་ཟེར་གྱི་འདུག་ས། ཡག་པོ་ཞེ་དྲག་རེད་ཟེར་ད། ད་སྤྱོད་པ་ཤེས་ཡོན་ག་གེ་མེད་དེ་གི་ཀུན་སྤྱོད་ལ་དེ་ཙམ་མེད་དེ་གི་ཅིག་ན་དེ་སྐྱོན་ཆེན་པོ་ཡོད་མ་རེད་ཟེར་གྱི་འདུག་ས། དེ་ཡག་པོ་རེད། སྐྱོན་ཆེན་པོ་ཡོད་མ་རེད། དེ་ཡག་པོ་རེད་ཟེར་གྱི་འདུག་ས། དེ་སྐྱོན་ཆེན་པོ་མ་རེད། དེ་ཡག་པོ་རེད་ཟེར། དེ་མགོ་ལོག་ཆེན་པོ་རྒྱ་སྐྱེད་ཀྱི་མ་རེད་བ། ཁོ་ཡོན་ཏན་ཟེར་ག་ཡོད་མ་རེད། སྤྱོད་པ་ཟེར་ག་ཡོད་མ་རེད་བ། དེ་མགོ་ལོག་ཟེར་ཞེ་དྲག་སྐྱེད་ཀྱི་མ་རེད། དེ་སྐྱོན་ཆེན་པོ་ཡོད་མ་རེད། དེ་ཡག་པོ་རེད་ཟེར་གྱི་འདུག་ས། ད་ཡོན་ཏན་ཆེན་པོ་བྱས་ཀུན་སྤྱོད་མེད་ན་ད་དེ་ཞེད་སྣང་སྐྱེ་དགོས་ཡ་ཅིག་རེད་ཟེར་གྱི་འདུག་ས། དེ་མི་དེ་དངོས་གནས་ཞེད་སྣང་སྐྱེ་དགོས་པ་ཅིག་མི་ཅིག་རེད། ད་དེ་མི་དེ་ཡོན་ཏན་ཆེན་པོ་ཞེ་པོ་ཅིག་བྱས་ད་ཀུན་སྤྱོད་མེད་པ་ཅིག་ཡོད་རེད་བ། སེམས་པ་བཟང་པོ་མེད་དེ་གི་ཀུན་སྤྱོད་མེད་པ་ཅིག་འོ་འདིའི་མི་དེ་ད་དངོས་གནས་མི་དེ། ད་ཚང་མ་ལ་མི་དེ་གནོད་མི་ཐུབ། དེ་ཕན་སྐྱེད་ཀྱི་མ་རེད། ཕན་ཐོགས་ཀྱི་མ་རེད་ཟེར་གྱི་འདུག་ས། དེ་མི་དེ་ཞེད་སྣང་སྐྱེ་དགོས་ཡ་ཅིག་རེད་ཟེར་གྱི་འདུག་ས། སྐད་ཆ་དེ་གོ་རྒྱུ་འདུག་གས། སྐད་ཆ་དེ་གོ་རྒྱུ་ཞེ་དྲག་ཡོད་རེད། དངོས་གནས་བསམ་བློ་ཡག་པོ་བཏང་ད། བྱས་ཙང་ང་རང་ཚོ་མཁས་པ་མ་གཙོ་བཙུན་པ་གཙོ་ཟེར་གྱི་འདུག་གས། ང་རང་ནང་པ་སངས་རྒྱས་ཆོས་ནང་ལ་དེ་འདྲ་ཟེར་བ་གཅིག་པ་རེད། དོན་དུ་གང་ག་གཅིག་པ་རེད། མཁས་པ་མ་གཙོ་བཙུན་པ་གཙོ་ཟེར་བ། མཁས་པ་ལས་ཀྱང་བཙུན་པ་ཟེར་མཁན་དེ། བཙུན་པའི་ཡོན་ཏན་ཀུན་སྤྱོད་ཟེར་མཁན་དེ་སེམས་པ་བཟང་པོ་གནང་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་གྱི་འདུག་ག། སེམས་པ་བཟང་པོ་མེད་པ་ཀུན་སྤྱོད་ཡག་པོ་མེད་པ་ལ་ཨ་ནི་མཁས་པ་ཆེན་པོ་དེ། ང་ཡི་བསྟན་པ་ང་འདྲ་ཞིག་གིས་ཤེས་གསུང་གི་འདུག་གས། དངོས་གནས་གསུང་བར་སངས་རྒྱས་བསྟན་པ་ལ་ཡང་དེ་ཕལ་ཆེར་ཕལ་ཆེར་ཕན་པ་ལས་གནོད་པ་ཆགས་ཀྱི་རེད་ཟེར་གི་འདུག་གས། ང་ཡི་བསྟན་པ་ང་འདྲ་ཞིག་གིས་ཤེས་ཟེར་འདུག་གས། བྱས་ཙང་ཀ་དེང་གི་སྐད་ཆ་དེ་གོ་རྒྱུ་ཞེ་དྲག་ཡོད་རེད་བ་དེ། བཅུ་པ་དང་ཡོན་ཏན་གཉིས་ཀ་ཤེས་ཡོན་ཡོད་ལ་ཀུན་སྤྱོད་གཉིས་ཀ་ཡོད་དེ་གི་དེ་ད་རྩེ་གྲ་རེད། ཡག་པོ་ཞེ་དྲག་རེད་བྱས་པ་རེད། ད་དེ་མེད་ན་ཤེས་ཡོན་ཀུན་སྤྱོད་ཡག་པོ་ཡོད་ན་ཤེས་ཡོན་དེ་ཙམ་མེད་ན་ཡང་དེ་ཡག་པོ་རེད། མི་དེ་ཕན་ཐོགས་ཀྱི་རེད། དེ་ཡག་པོ་རེད་ཟེར། ད་མི་བསམ་པ་བཟང་པོ་ཀུན་སྤྱོད་ཡག་པོ་ཡོད་པ་ཡིན་ན་དེ་ཡག་པོ་རེད། མི་དེ་ཡག་པོ་ཞེ་དྲག་རེད་གསུངས་འདུག་ཟེར། ད་བཅུ་པ་དང་ཀུན་སྤྱོད་གཉིས་ཀ་མེད་ན་ད་ལྟའི་དྲག་གི་རེད་ཟེར་དེ། ད་ཁོ་རང་རང་ད་ཁོ་རང་གྱོང་ཆེན་པོ་ཅིག་རེད་དེ། སྤྱི་ལ་ཁོས་གནོད་ཆེན་པོ་སྐྱེལ་ཐུབ་ཀྱི་མ་རེད་བ། རེད་བ་ཡ། སྤྱི་ལ་ཁོ་བསྟན་པ་སྤྱི་ལ་ཡིན་ན་འདྲ་སྤྱི་ལ་ཁོ་གནོད་ཆེན་པོ་བྱ་བ་ཆེན་པོ་ཅིག་ཁོས་བྱེད་ཐུབ་ཀྱི་མ་རེད་བ། ཁོ་བཅུ་པ་ཡོད་མ་རེད། ཡོན་ཏན་ཡོད་མ་རེད། ཆེན་པོ་ཅིག་བྱེད་ཐུབ་ཀྱི་མ་རེད་བ། སྤྱི་ལ་གནོད་ཆེན་པོ་སྐྱེལ་ཐུབ་ཀྱི་མ་རེད་ཟེར། དེ་ཙམ་སྐྱོན་ཆེན་པོ་ཡོད་མ་རེད། དེ་ཨོ་ཙི་རེད། དེ་ཡག་པོ་རེད་ཟེར། ད་བཅུ་པ་ཁྱོད་ནི་ཀུན་སྤྱོད་མེད་དེ་མཁན་གྱི་ཡོན་ཏན་དེ་ཡོན་ཏན་ཆེན་པོ་ཡོད་དེ་མཁན་དེ་དེ་ཡག་པོ་རྩ་ནས་མ་རེད་དེ། དེ་འཇིགས་སུ་རུང་བ་ཅིག་རེད་ཟེར་དེ། དེ་གསུང་གི་རེད་ཅེས་པས། དེ་འདྲའི་རེད་ཅེས་རེད། དེ་ཙང་ག་དེ་འདྲའི་དེ་གོ་རྒྱུ་འདུག་གས། ངས་དེ་ན་གོ་རྒྱུ་ཆེན་པོ་ཞིག་འདུག་བསམ་གི་དངོས་གནས་ཡིན། མ་རེད་པས། དེ་ཙང་ང་རང་ཚོ་གྲྭ་པ་རབ་ཏུ་བྱུང་བ་ཡིན་ན་ག་རེ་ཡིན་ན་དངོས་གནས་མཁས་བཙུན་བཟང་གསུམ་ནང་ནས་དངོས་གནས་ད་བཙུན་པའི་ཡོན་ཏན་ཟེར་མཁན་དེ་མཆོག་ཏུ་གྱུར་པ་ཅིག་རེད་ཟེར་འདུག་གས། བཙུན་པ་བྱུང་ན་ཨ་ནི་མཁས་པ་མ་བྱུང་ན་དེ་འདྲ་ཞིག་རེད་བ། མཁས་པ་བྱུང་ན་བཙུན་པ་མ་བྱུང་ན་དེ་ཡག་པོ་མ་རེད་ཟེར་རེད། དེ་སངས་རྒྱས་བསྟན་པ་ལ་ཕལ་ཆེར་ཕན་པ་ལས་ཀྱང་གནོད་པ་ཆགས་ཀྱི་རེད་ཟེར། ང་ཡི་བསྟན་པ་ང་འདྲ་ཞིག་གིས་ཤེས་ཟེར། སེང་གེའི་ཁོག་པའི་ནང་གི་ཨ་ནི་སེང་གེའི་ཁོག་པ་སེང་གེའི་རོ་དེ་སེང་གེའི་ཁོག་པའི་ནང་ན་ཡོད་པའི་འབུས་ཟ་གི་རེད་ཟེར་འདུག་གས། ཟེར་འདུག་ག་དེའི་གསུང་སྐད་དེ་ཅན་ང་ཡི་བསྟན་པ་ང་འདྲ་ཞིག་གིས་ཤེས་དེ་འདྲ་ཟེར་རེད། དེ་ཙང་མཁས་པ་མ་གཙོ་བཙུན་པ་གཙོ་ཟེར་རེད། དེ་ཙང་སེམས་པ་བཟང་པོ་གནང་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་པས། དཔེ་མི་སྲིད་སེམས་པ་བཟང་པོ་གནང་། ག་དུས་ཡིན་ན་གཞན་ལ་བསམ་བློ་བཏང་། གཞན་ལ་བསམ་ཤེས་བྱས། བྱམས་སྙིང་རྗེ་དང་ལྡན་པའི་འོ་ད་མི་ཅིག་བྱེད་རྒྱུ་དེ། ཡ་རབས་གུས་ཞབས་ཡོད་མཁན་གྱི་མི་ཅིག་བྱེད་རྒྱུ་དེ་ད་དངོས་གནས་གལ་ཆེན་པོ་ཞེ་པོ་རེད་བ། མང་པོ་ཤེས་ན་རེད། མ་ཤེས་ན་རེད། སེམས་པ་བཟང་པོ་གནང་། གྲོང་པ་ཕན་ཚུན་གྱི་ཐོག་ལ་གཅིག་གིས་གཅིག་གི་འཁོན་འཛིན་བྱེད། གཅིག་གིས་གཅིག་གི་ཕྲག་དོག་བྱེད། ཕན་ཚུན་གཅིག་གིས་གཅིག་གི་བས་ཞེ་སྡང་བྱེད་ཀྱི་མ་བསྡད་པ་བྱེད། གཅིག་གིས་གཅིག་གི་ལབ་གླེང་ཤ་སྟག་གཅིག་གིས་གཅིག་གི་སྐྱོན་བརྗོད་ཤ་སྟག་གནང་གི་མ་བསྡད་པ་བྱེད། ག་དུས་ཡིན་ན་ཕན་སེམས་ཅིག་དང་སེམས་པ་བཟང་པོ་བྱམས་སྙིང་རྗེའི་སེམས་པ་ཅིག་འཁྱེར་བྱས་བསྡད་ཐུབ་པ་ཡིན་ན་ད་དངོས་གནས་ཁྱིམ་པ་ཡ་རབས་ཚུལ་ལྡན་ཅིག་ཆགས་པ་རེད་བ། ཡག་པོ་ཞེ་དྲག་ཡོད་རེད། ལྷག་ཏུ་ཕ་མ་སྤུན་ཀྱག་ནང་ལ་ཕན་ཚུན་གཅིག་གིས་གཅིག་གི་ནང་ལ་ཨ་ནི་བས་འོ་དེ་འདྲས་གནང་རྒྱུ་ཡོད་མ་རེད་བ། དེ་ཡག་པོ་ཞེ་དྲག་ཡོད་རེད། འོ་དེ་འདྲས་ཟེར་རེད། དེ་ཙང་གློ་བུར་ཚེ་ལ་ཡིད་བརྟན་མེད་ཟེར། ཐམས་ཅད་བོར་ཏེ་ཆ་དགོས་པས། བདག་གིས་དེ་ལྟར་མ་ཤེས་པར། མཛའ་དང་མ་མཛའི་དོན་བྱེད་ཅིང་། སྡིག་པ་རྣམ་པ་སྣ་ཚོགས་བྱས། ཐམས་ཅད་བོར་ཏེ། ད་ལྟ་ང་རང་ཚོ་སེར་སྣས་བཅིངས་བྱས་བྱས། ནོར་ལོངས་སྤྱོད་ཡིན་ན་གཞན་ལ་སྟོན་མི་ནུས། ཡར་དཀོན་མཆོག་ལ་མཆོད་པ་ཕུལ་མི་ནུས། མར་ངན་སློང་ལ་སྦྱིན་པ་བྱེད་མི་ནུས། ཨ་ནི་བར་གྱི་གཅིག་ཏུ་བ་དབུལ་ཕོངས་ལ་སོགས་པ་དེ་འདྲའི་རིགས་སྤང་། ངན་སློང་ལ་སོགས་པ། ཨ་ན་དེ་བཞིན་གཡས་གཡོན་ལ་ཅིག་རོགས་པ་བྱེད་ཡ་ལ་སོགས་པ་དེ་འདྲའི་ཡ་བྱེད་མི་ནུས། པའི་སེར་སྣས་བཅིངས་བྱས་དེ་ག་བྱེད་དགོས་རེད་བ། གཏམ་སྙན་གྲགས་ཡིན་ན། དེ་ནི་པའི་སྣ་ཁ་གཅིག་ཡིན་ན་ཨ་ནི་པའི་ཤོར་མི་དགོས་པ་གཙོ་བྱས་བྱས་གསོག་འཇོག་བྱེད་ག་བྱེད་དགོས་རེད་བ། ཡིན་ན་ཡང་འཆི་བ་མི་རྟག་པ་དུས་ལ་བབ་པ་དེའི་ཚེ་ན་ཐམས་ཅད་བོར་ཏེ་ཐམས་ཅད་ཅིག་ཅར་དུ་བཞག་ནས། དེ་རིང་གཅིག་ཀྱང་བཏང་མི་ནུས་པ་དེས། གཏམ་སྙན་གྲགས་ནོར་ལོངས་སྤྱོད་དབང་གོ་ས་གཟུགས་ལང་ཚོ། འོ་ད་གང་ཡིན་ན་ཡང་། ཆུང་ཆུང་ཅིག་ཡང་དེ་རིང་བློས་བཏང་མི་ནུས་མཁན་དེ། ནམ་ཞིག་གི་ཚེ་ན་འཆི་བ་མི་རྟག་པ་དུས་ལ་བབ་པ་དེའི་ཚེ་ན། ཚང་མ་བཅོམ་སྟེ་བཞག་བྱས་བྱས་ད་འགྲོ་དགོས་པའི་དུས་ཅིག་ད་ཡོང་གི་རེད་བ་ཟེར་རེད། དེ་ཙང་ཐམས་ཅད་བོར་ཏེ་ཆ་དགོས་པས། ཆ་དགོས་པ་ཟེར་ན་འགྲོ་དགོས་པ་ཟེར་རེད། ཐམས་ཅད་བོར་དགོས་རེད་ཟེར། ཐམས་ཅད་བོར་དགོས། དགྲ་གཉེན་ལ་སོགས་པ་ཐམས་ཅད་བོར་དགོས་རེད། གཟུགས་ལང་ཚོ་ལ་ནོར་ལོངས་སྤྱོད་ལ་སོགས་པ་ཚང་མ་བོར་ཏེ་འགྲོ་དགོས་རེད་བ། ཐམས་ཅད་བོར་ཏེ་ཆ་དགོས་པས་ཟེར་ན་འདྲ་འགྲོ་དགོས་པས་ཟེར། བདག་གིས་དེ་ལྟར་མི་ཤེས་པ། བདག་གིས་སྔར་གྱི་སྔོན་ཆད་དེ་ལྟ་བུ་གནས་ཚུལ་དེ་མ་ཤེས་པའི་དབང་གིས་རྨོངས་པའི་དབང་གིས། བདག་གིས་དེ་ལྟར་མ་ཤེས་པ། སྔོན་ཆད་དེ་ལྟ་བུ་ཡིན་ན་རང་གིས་ཤེས་མི་འདུག་ཧ་གོ་མི་འདུག་ཟེར། སྔོན་ཆད་བདག་གིས་མི་ཤེས་པས། ད་མི་ཤེས་པ་རྨོངས་པའི་དབང་གིས་ད་ག་རེ་བྱས་འདུག་ཟེར་ན། མཛའ་དང་མ་མཛའི་དོན་གྱི་ཕྱིར་མཛའ་བཤེས་ཟེར་གི་རེད་པས། ཡིད་མཐུན་པའི་གྲོགས་པོ་དེ་ལ་མཛའ་བཤེས། གྲོགས་པོ་གྲོགས་མོ་དེ་ལ་མཛའ་བཤེས་ཟེར་གི་རེད། སེམས་མཐུན་པ། སེམས་མཐུན་པ། ཡིད་མཐུན་པ། འོ་གྲོགས་པོ་གྲོགས་མོ་དེ་ལ་མཛའ་བཤེས་ཟེར་གི་རེད། མཛའ་བཤེས། གཉེན་བཤེས་ཟེར་ན་སོ་སོའི་ཕ་མ་སྤུན་ཀྱག་བདུན་རྒྱུད་ཚུན་ཆད་ལ། བདུན་ཟེར་གྱི་རེད་བ། བདུན་རྒྱུད་ཚུན་ཆད་ལ་སོ་སོའི་ཨ་མའི་ཨ་མ་ཨ་མའི་ཨ་མ་དེ་ནས་བྱས་ཀྱི་བདུན། དེ་ཚུན་ཆད་དེ་ལ་བདུན་རྒྱུད་ཚུན་ཆད་དེ་ལ་ཕ་མ་སྤུན་ཀྱག་ཟེར་གྱི་རེད་བ། པ་ཕ་ཡིན་ན་པ་ཕའི་པ་ཕ་པ་ཕའི་པ་ཕ་ལ་སོགས་པ་དེ་འདྲས་ཀྱི་བདུན་ཚུན་ཆད་དེ་ལ་ཨ་ནི་སྤུན་ཀྱག་བརྩི་གི་རེད་བ། དེ་ལ་གཉེན་བཤེས་ཟེར་གྱི་རེད་བ། གཉེན་བཤེས། མཛའ་བཤེས། གཉེན་བཤེས། མཛའ་བཤེས་ཟེར་ན་ཡིད་མཐུན་པའི་གྲོགས་པོ་གྲོགས་མོ་ལ་སོགས་པ་དེ་ཚོ་ཟེར་རེད། འོ་དེ་འདྲའི་དོན་དུ་མཛའ་དང་མི་མཛའི་དོན་བྱེད་ཅེས། མཛའ་བ་སྐྱོབ་པའི་ཆེད་དུ། མི་མཛའ་བ་གཞོམ་པར་བྱེད་པའི་ཆེད་དུ། མཛའ་བ་ཕ་མ་སྤུན་ཀྱག་ལ་སོགས་པ། གྲོགས་པོ་ལ་སོགས་པ་ནང་མི་ཁྱིམ་ཚང་ལ་སོགས་པ་སྐྱོབ་པའི་ཆེད་དུ། འོ་དེའི་ཆེད་དུ། མི་མཛའ་བ་དགྲ་ལ་སོགས་པ་སོ་སོ་དང་ཡིད་མ་དགའ་བའི་འོ་དེ་ཚོ་ལ་གནོད་པར་བྱ་བའི་ཆེད་དུ། མི་མཛའ་བ་གཞོམ་པ་ཟེར་ན་འདྲ། གནོད་པར་བྱ་བའི་ཆེད་དུ་ལ། སྡིག་པ་རྣམ་པ་དུ་མ་བྱས། དེ་འདྲའི་ཆེད་དུ་རང་གི་མི་ཤེས་པའི་དབང་གིས་སྡིག་པ་རྣམ་པ་སྣ་ཚོགས་ཅིག་རང་གིས་བྱས་ཚར་ཤག་ཟེར་གྱི་ཡོད་རེད། སྡིག་པ་རྣམ་པ་སྣ་ཚོགས་བྱས་བསམ་གྱི་རང་གིས་རང་ལ་ཡང་བསམ་བློ་དེ་འདྲ་བཏང་དགོས་རེད་ཟེར། ཆགས་སྡང་གིས་ཀུན་ནས་བསླངས་ཏེ་སྡིག་པ་རྣམ་པ་སྣ་ཚོགས་ཅིག་བྱས་ཚར་བ་རེད་ཟེར། ཡིན་ན་ཡང་ད། འཆི་བ་མི་རྟག་པ་དུས་ལ་བབ་པ་དེའི་ཚེ་ན། མི་མཛའ་རྣམས་ཀྱང་མེད་གྱུར་ཅིག་ད་འཆི་བདག་གཤིན་རྗེ་ཟེར་མཁན་དེ། འཆི་བ་མི་རྟག་པ་དུས་ལ་བབ་པ་དེ་ཚ་དུས་ག་ལ། སྔར་དགྲ་ཡི་དོན་དུ་བསགས་བཞག་པའི་སྡིག་པ་མང་པོ་ཅིག་ལས་རྒྱུ་ཡོད་རེད་མ་གཏོགས་ཅི་ད། དགྲ་མི་མཛའ་བ་དེ་དག་དགྲ་དེ་ཚོ་ཡང་རིམ་པས་རིམ་པས་གཅིག་ཤི་གཉིས་ཤི་གསུམ་ཤི་རིམ་པས་རིམ་པས་ཅིག་དེ་ཚོ་ཡང་མེད་པར་གྱུར་པ་རེད། ཚང་མ་མེད་འགྲོ་གི་རེད། རང་གཅིག་པུ་འགྲོ་གི་རེད། མི་མཛའ་རྣམས་ཀྱང་མེད་གྱུར་ཅིག་མཛའ་བ་རྣམས་ཀྱང་མེད་པར་གྱུར། མཛའ་བ་ཟེར་ན་ཕ་མ་སྤུན་ཀྱག་ཟེར་ན་ག་ཚོད་ད་ཡིད་མཐུན་པའི་གྲོགས་པོ་གྲོགས་མོ་ལ་སོགས་པ། འོ་འདི་ཐམས་ཅད་ཀྱང་ཨ་ནི་མེད་བྱས་རང་གཅིག་པུ་མར་གྱི་དཀྱིལ་ནས་སྤུ་བཏང་བ་ནང་བཞིན་བྱས་བྱས་སུ་གཅིག་ཁྲིད་པའི་དབང་ཆ་ཡོད་མ་རེད། ད་དེའི་ཚེ་ན་རང་གཅིག་པུ་འགྲོ་དགོས་པའི་དུས་ཅིག་ད་ཡོང་གི་རེད་ཟེར། དེ་ལ་བསམ་བློ་བཏང་བྱས་བྱས། ཨ་ནི་ཕ་མ་སྤུན་ཀྱག་རེད་བསམ་དེའི་དོན་དག་ལ་དཔེ་ཆགས་ཞེན་ཆེན་པོ་བྱས་ནས་སྡིག་པ་མང་པོ་མ་བསགས་ཟེར། ཡང་དགྲ་རེད་བསམ་དཔེ་ང་དང་དཔེ་ཁ་བདེ་ཡིན་ཅི་ག་འགའ་ཡིན་བསམ་བྱས་ཞེ་སྡང་འཁོན་འཛིན་གྱི་དབང་གིས་ཁོ་ལ་ཡང་སྡིག་པ་རྣམ་པ་སྣ་ཚོགས་བསགས་ཀྱི་མ་བསྡད་ཟེར། ཁྱེད་རང་ད་ལྟ་དེ་དག་དོན་དགྲ་གཉེན་གཉིས་ཀྱི་དོན་དུ་སྡིག་པ་མང་པོ་བསགས་པ་ཡིན་ན་ནམ་ཞིག་གི་ཚེ་ན་འཆི་བ་མི་རྟག་པ་དུས་ལ་བབ་དུས་ག་ལ་ཚང་མ་བཞག་ནས་འགྲོ་གི་རེད་ད་ཟེར་གྱི་ཡོད་རེད་པ། ཚང་མ་བཞག་བྱས་རང་གཅིག་པོ་མར་གྱི་དཀྱིལ་ནས་སྤུ་བཏང་བ་ནང་བཞིན་འགྲོ་གི་རེད་ཟེར། འོ་འདིའི་གནས་ཚུལ་དེ་ད་ད་ལྟ་ཉིད་ནས་བསམ་བློ་ཡག་པོ་བཏང་བྱས་བྱས། དེ་བྱེད་དགོས། སྤྱང་མདོག་གྲུང་མདོག་དགུ་མདོག་གླེན་པ་བྱེད་རྒྱུ།